དང་པོ། རེད། ཁྱེད་ཀྱི་རྣམ་ཐར། ཁྱེད་ཀྱི་ལོ་རྒྱུས་འདྲ་གསུངས་ན་འགྲིག་གི་ལ། ངའི་ལོ་རྒྱུས་འདི་ལ་ས་ལོ་85་རེད་ས་དེའི་བར་ད་ལྟ་བཤད་དགོས་དུས་ཉི་མ་མང་པོ་ཚར་ཡོད་མ་རེད། ལགས་སོ། ཡིན་ན་ཡང་ད་ག་རེ་ཟེར་རེད། ང་1933་ཟླ་བ་8་པ་ལ་དེ་ང་དཀར་མཛེས་ལ་ཤི་ཡོད་རེད། དེ་ནས་ལོ་གཅིག་ལོ་གཉིས་སྐབས་ལ་དེ་ནས་ངའི་དང་པོ་མིང་ལ་གཡུལ་རྒྱལ་མགོན་པོ་ཟེར། དེ་ནས་ལོ་གསུམ་ནང་ནས་དེ་ནས་ལ་འབྲོག་ལ་འབྲོག་ནང་གི་དགོན་པ་ནང་ཚུད་ཡོང་བྱས་དེ་ང་དཔེ་རེད་ད། ལོ་8་ཟེར་ཞིག་ལོ་ལྔ་དྲུག་བརྒྱད་ཟེར་ཞིག་ལ་དེ་ང་ཡར་ལྷ་ས་ཡར་ཕྱིན། ལྷ་ས་ཕྱིན་ནས་དེའི་སྐབས་སུ་དེ་ནི་ད་དཔེར་ན་ངོ་མ་རྒྱལ་པོ་རྭ་སྒྲེང་སྐབས་རེད། རྭ་སྒྲེང་རིན་པོ་ཆེ། དེའི་སྐབས་དེ་ང་གྲྭ་ས་སེ་རར་བཞུགས། སེ་རར་བཞུགས་ནས་ལོ་ ལྔ་ཟེར་ཟེར་རོ། ལོ་ ལྔ་ཟེར་ཟེར་རོ། ལོ་ལྔ་ཟེར་མ་རེད་པ། ལོ་ བརྒྱད་རེད། དེ་འདྲ་ཞིག་ལ་ཚེ་རིང་གྲྭ་ས་ལ་སེ་ར་ལ་བཞུགས། ད་ནི་འཕགས་པ་ལྷ་ང་ཚོ་གྲྭ་ཚང་གཅིག་པ་རེད། ལགས་སོ། དེ་རེད། དེ་ནས་ང་ཕ་ཡུལ་མར་ཡོང་། ཕ་ཡུལ་མར་ཡོང་དུས་ཨ་ནི་ད་ལྟ་རྒྱ་གུང་ཁྲན་གྱི་དམག་བཅིངས་འགྲོལ་དམག་ཆབ་མདོ་ནས་གཞི་ནས་ཡར་འགྲོ་ཞུ་འདུག་དེའི་བར་དུ་ང་ལོ་བར་དུ་ལ་ང་བོད་ག་རེ་ཟེར་དགོས་རེད། བོད་སྲིད་གཞུང་འོག་རེད། དེ་ང་ཆབ་མདོ་ནས་མར་ཡོང་དུས་དེ་ནས་ཕར་ང་ཕ་ཡུལ་ཡོང་། ཕ་ཡུལ་ཡོང་ནས་དེ་ནས་ད་ལྟ་པེ་ཅིན་དུ་ག་ས་ག་ལ་དེ་ནས་ལྟ་སྐོར་ཕྱིན། འོ་དེ་དེའི་སྐབས་སུ་མའོ་ཀྲུའུ་ཞི་ཙུའུ་ཙུང་སི་ལི་ཀྲོའུ་ཨེན་ལེ་ལི་ཧྲོ་ཆི་དེ་རྗེས་སུ་མཇལ་འཕྲད་བྱེད་ཐུབ། དེ་ནས་དེ་ང་རྒྱ་ནག་ག་ས་ག་ལ་ལྟ་སྐོར་བྱས་བྱས་དེ་ནས་ཡར་ཡོང་། ཡར་ཡོང་ནས་དེ་ནས་ག་ཟེར་བ་རེད། དཀར་མཛེས་བོད་རིགས་རོགས་སྐྱོར་ཁུལ་ནང་ན་གཞོན་ཚོགས་པ་ནང་ཀྲུའུ་ཞི་གཞོན་པ་བྱས། དེ་འདྲ་བྱས། དེ་ནས་དེ་ནས་ད་དམངས་གཙོ་བཅོས་བསྒྱུར་བྱེད་པའི་སྐབས་ལ་དེ་ང་དེ་ནས་ཕར་ཡར་རྒྱ་གི་ག་ཟེར་བ་རེད། ཕ་འདི་སྐྱེ་རྒུ་བརྒྱུད་ནས་ཡར་དེ་ནས་ལྷ་ས་ཕྱིན། ལྷ་ས་ལ་ལོ་གཉིས་ཙམ་ཞིག་བསྡད་ནས་དེ་ང་ཕར་རྒྱ་གར་ལ་ཕར་ཕྱིན། བོད་79་རེད་མ་བྱུང་བ། དེ་སྔོན་ལ་ང་རྒྱ་གར་ཕར་ཕྱིན། རྒྱ་གར་ཕར་ཕྱིན་ནས་རྡོ་རྗེ་གླིང་ལ་ལོ་གཅིག་གཉིས་ཤིག་བསྡད། དེ་ནས་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ཕེབས་དུས་ང་རྡ་རམ་ས་ལ་ལོ་གཅིག་གཉིས་ཤིག་བསྡད། དེ་ནས་ང་སུད་སིར་ཕྱིན་བྱས། སུད་སི་ལན་ལོ་22་བསྡད་པ་རེད། དེ་ནས་ལོ་22་དེ་བོད་ལ་ཐོག་མར་སྒོ་ཕྱེ་དུས་སྐོར་ལ་79་ལོ་རེད། རེད། 79་ལོ། 79་ལོ་ལ་དེ་ང་ཚུར་བོད་ལ་ཐོག་མར་ཅིག་ཡོང་། ཐོག་མར་ཡོང་དུས་སྐོར་ལ་ད་དེ་རིང་དགོན་པ་གང་ག་ཡོད་མ་རེད། སྐྱོ་པོ་ཞེ་དྲག་རེད། སོང་ཙང་དེ་ང་དཀར་མཛེས་ཡོང་བྱས་དེ་དཀར་མཛེས་མི་གང་ག་ལ་དེ་པ་ད་དགོན་པ་གང་ག་ཡོད་མ་རེད། ད་སེམས་བཟང་པོ་ཅིག་ག་ལེ་ག་ལེ་ཡར་ཕར་ཉམས་གསོ་བྱེད་ཐུབ་ཀྱི་རེད་ཟེར་ང་ཞིག་ལ་རྒྱ་འདྲ་རྒྱག་བྱས། དེ་དེའི་སྐབས་ལ་ངའི་མ་དེ་ནས་ངའི་མ་ས་བདག་ཡིན་དེ་དེ་ནས་ཉེས་རྡུང་གཏོང་བྱས་ཀླད་པར་གཏེར་བཤལ་གཏོང་བྱས། དེའི་ཚེ་དེ་མ་དང་ཐུག་མ་དང་མཉམ་དུ་ཉི་མ་བདུན་བསྡད་ཡ་ཞུ། མ་ཉི་མ་བདུན་བསྡད་ཚར་རེད། ཨ་ནི་མ་དགོངས་པ་རྫོགས་སོང་། དེ་ནས་ང་ལྷ་ས་ཕྱིན་བྱས་མཆོད་འབུལ་བྱས། དེ་ནས་ཕར་ཕྱི་རྒྱལ་ཕར་ལོག་དེ་ནས་ལོ་གཉིས་ཀྱི་ཚོ་ལ་ཚུར་གཅིག་ཡོང་བྱས། ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་དང་དེ་ཡིན་ན་ལྷ་ས་ལ་དེ་དུས་ཕེབས་འདུག་དེ་དུས་མཇལ་འཕྲད་ཞུས་དེ་བྱས། དེ་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་ཐོག་མ་དེ་ནས་བྱུང་བ་རེད། དེ་ནས་ཕར་ཕྱིན་བྱས་ལོ་ད་འོང་ལོ་གཅིག་གི་ནང་རེད་མོ། ལོ་གཅིག་གི་ནང་དེ་ནས་ཚུར་ཕེབས་རུང་ཨོ་ད་དེ་འདྲ་ཞིག་ཚུར་ཡོང་བྱས་ནས་པཎ་ཆེན་རིན་པོ་ཆེ་གིས་གསུངས་ན་ད་ཁྱོད་ཆོས་སྲིད་གོ་ས་ལ་རོགས་པ་བྱེད་ཞུ་ཡ་ཞིག་བྱེད་བསྡད་དགོས་རེད་གསུངས་ནས་ང་ཕར་ཕྱི་རྒྱལ་ནས་ཚུར་ཡོང་བྱས་ང་དཀར་མཛེས་ཐོག་མ་ 83་ལོ་ལ་སྐུ་ཞབས་ཚུར་ཕེབས་ཉེ་རེད་མོ། ཨོ་83་ལོ་ལ་པཎ་ཆེན་རིན་པོ་ཆེ་ཞལ་ པཎ་ཆེན་རིན་པོ་ཆེ་ཞལ་བཞུགས། དེ་ནས་ད་པཎ་ཆེན་རིན་པོ་ཆེ་ནས་དགོངས་པ་རྫོགས་རྫོགས་བར་དུ་ལོ་དྲུག་ལ་དེ་གར་ཞལ་བཞུགས། དེ་ནས་ཕར་གར་སོང་པཎ་ཆེན་རིན་པོ་ཆེ་སོང་། ང་དེ་ག་ལ་པཎ་ཆེན་རིན་པོ་ཆེ་ཞལ་བཞུགས་བྱས་དེ་ ནེ་པ་ལི་ལ་བལ་ཡུལ་རྒྱལ་པོ་ཡོད་རེད། དེ་རྗེས་ལ་ཕར་བཞུགས་བསྡད་འདུག་ད་ཚོང་འབྲེལ་ཚོགས་དང་གཏོང་བ་དེ་ནས་ཕྱི་རྒྱལ་ལ་ཕྱིན། ཕྱི་རྒྱལ་སུད་སིར་ཕྱིན་བྱས་དེ་པཎ་ཆེན་རིན་པོ་ཆེ་གསུངས་ན་བོད་ལ་དེ་ནས་སློབ་གྲྭ་དང་སྨན་ཁང་དེ་འདྲ་བཙུགས་ངེས་རག་གི་འདུག་གས་ལྟ་བྱས་གསུངས། ང་དེ་ནས་སུད་སིར་ཕྱིན་བྱས་སུད་སིར་རྒྱ་སྟོང་མང་པོ་དང་མཉམ་དུ་སྐད་ཆ་བྱས་བྱས་འཇིགས་དཀའ་ཚེ་སློབ་གྲྭ་ཞིག་བཙུགས་ཐུབ་པ་རེད། དེ་ནས་དེའི་གི་སྐབས་ལ་འཇིགས་དཀའ་ཚེ་ལ་ཀོ་བ་གི་བཟོ་གྲྭ་ཞིག་བཙུགས་དགོས་གསུངས་ནས། དེ་ཕྱིར་དུ་ཨི་ཏཱ་ལིར་ཕྱིན་བྱས་ཨི་ཏཱ་ལིའི་ཀོ་བ་གི་བཟོ་གྲྭ་ཞིག་ཏུ་སྐད་ཆ་བྱས་རྗེས་དེ་ཁོང་ཚོ་ཕྱིར་ཡོང་རྒྱུ་བྱས། དེ་ནས་ང་ཨི་ཏཱ་ལི་ནས་ད་སུད་སི་ནས་ཨི་ཏཱ་ལི། ཨི་ཏཱ་ལི་ནས་དེ་ནས་རོམ་ནས་ད་ར་མི་ག་པེ་ཅིན་ལ་ཚུར་སྐུ་མདུན་སར་ཚུར་བཅར་ཐེ་བྱས། དེ་རེད། དེ་ནས་སྐུ་མདུན་ལ་ཞབས་ཞུ་བྱས། ད་ལྟ་ངའི་ལས་འགན་གཙོ་བོ་སྐུ་མདུན་གྱི་སྐུ་སྲུང་བ་གི་ལས་འགན་རེད། སྐུ་སྲུང་བ་གི་ལས་འགན་རེད། དེ་སྐུ་པར་རྫོགས་རྫོགས་བར་དུ་ངས་ཅི་སུ་བཀའ་བཞིན་དུ་ཅི་སེམས་ཅི་མཛད་ལས་ཕར་གཏོང་བྱས་ཏེ་ཞབས་ཞུ་དེ་འདྲ་རེད། ད་དེའི་སྐབས་སུ་དེ་ད་རེས་ཨ་ཁུ་རིན་པོ་ཆེ་དང་འབྲེལ་བ་ཅིག་ད་ལྟ་དུམ་བུ་ད་ལྟ་ཅིག་པཎ་ཆེན་ད་ལྟ་ལྷ་བཟོ་དེ་ཅིག་ ཤེས་རབ། ལྷ་བཟོ་ཤེས་རབ། ཤེས་རབ་པ་པེ་ཅིན་བཅས་ཀྱི་པཎ་ཆེན་རིན་པོ་ཆེ་མཇལ་འཕྲད་གནང་སོང་། དེ་དུས་ང་ཡོད། ལགས་སོ། དེ་པཎ་ཆེན་རིན་པོ་ཆེ་གིས་ད་བོད་ལ་སློབ་གྲྭ་དང་སྨན་ཁང་བཙུགས་མཁན་དང་དེ་འདྲ་གི་རོགས་པ་བཟོ་ཐུབ་རོགས་ངེས་རག་གི་འདུག་གས་ཟེར་དེ་བཀའ་གནང་སོང་། དེ་བྱས་དེ་ནས་ཕར་ཁོང་གིས་ཕར་བྱས་བྱས་དེ་ཨ་ཁུ་རིན་པོ་ཆེ་དང་འབྲེལ་བ་བྱས་བྱས་དེ་བྱུང་བ་རེད། དེ་ནས་དེའི་རྗེས་ལ་བོད་རོགས་སྐྱོར་ཐེབས་རྩ་ལྷན་ཚོགས་བཙུགས་དུས་ཁོང་དེ་ཨ་ཁུ་རིན་པོ་ཆེ་ཚུར་ཚོགས་འདུ་ལ་གདན་འདྲེན་ཞུས། དེ་ད་དེ་འདི་ནང་གང་ག་ཡོད་རེད། ལགས་སོ། དེ་སྐབས་སུ་ཨ་ཁུ་རིན་པོ་ཆེ་གི་ཚོགས་འདུ་ནང་ཡང་ཅིག་བཀའ་སློབ་གནང་ཡ་ད་ད་པཎ་ཆེན་རིན་པོ་ཆེ་དེ་དུས་བཞུགས་ཡོད་རེད། དེ་དུས་དེ་ངས་མདོ་དགོས་ཟེར་ན་པཎ་ཆེན་རིན་པོ་ཆེ་མཇལ་འཕྲད་དེ་ཨ་ཁུ་རིན་པོ་ཆེ་མཇལ་འཕྲད་དེ་ངས་ཧ་མ་གོ་དེ་ཚོ་ད་ངས་སོང་བཏང་བ་རེད། དེའི་སྐབས་ལ་པཎ་ཆེན་རིན་པོ་ཆེ་ཨ་ཁུ་རིན་པོ་ཆེ་མཇལ་འཕྲད་གནང་དུས་ང་དེ་མེད། དེ་ཉིན་གོ་ག་བ་ཡིན་ན་ལས་ཀ་ར་བྱེད་དེ་འདྲ་ས་དེའི་སྐབས་ལ་མཇལ་འཕྲད་གནང་ཞིང་དེ་ཨ་ཁུ་རིན་པོ་པཎ་ཆེན་རིན་པོ་ཆེ་གིས་ཨ་ཁུ་རིན་པོ་ཆེ་ད་བོད་སློབ་གྲྭ་དང་སྨན་ཁང་དེ་འདྲ་རྒྱག་ད་ཁོར་ཡུག་སྲུང་སྐྱོབ་དེ་འདྲའི་རོགས་པ་བྱེད་ཐུབ་ན་ཟེར་དེ་བྱས་བྱས་དེ་ནས་ཨ་ཁུ་རིན་པོ་ཆེ་གིས་དེ་རྩ་བའི་ཕྱག་ལས་འགོ་བཙུགས་པ་རེད། དེ་ནས་དེ་ནས་ད་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་རྫོགས་བར་དུ་ང་ཞབས་ཞུ་ལོ་6་ལ་ཞབས་ཞུ། ལགས་སོ། དེ་ནས་དགོངས་པ་རྫོགས་ཚར་དུས་སྐབས་ལ་དེ་ང་ག་རེ་ཟེར་ཕྱི་རྒྱལ་ལ་ཕར་སླེབས་མ་སོང་། དེ་ནས་ང་བསྡད་བསྡད་དེ་ནས་དེ་པཎ་ཆེན་རིན་པོ་ཆེ་བཀའ་གནང་བ་ལྟར་དུ་ཨ་ཁུ་རིན་པོ་ཆེ་ལ་ཡང་ཅིག་ག་རེ་ཟེར་སློབ་གྲྭ་དང་སྨན་ཁང་དེ་འདྲ་ཁོར་ཡུག་སྲུང་སྐྱོབ་དེ་འདྲ་གི་ཐོག་ལ་ཨ་ཁུ་རིན་པོ་ཆེ་ང་རོགས་པ་བྱེད་རོགས་བྱེད་ཟེར་ཏེ་ང་ཨ་ཁུ་རིན་པོ་ཆེ་མཉམ་དུ་ཞབས་ཞུ་བྱེད་བྱས་པ་རེད། དེ་ཨ་ཁུ་རིན་པོ་ཆེ་གིས་ད་དེ་ཁོ་སློབ་གྲྭ་དང་སྨན་ཁང་བཙུགས་པ་དང་ཁོར་ཡུག་སྲུང་སྐྱོབ་ཀྱི་དོན་དག་ལ་ད་རོགས་སྐྱོར་ཐེབས་རྩ་ལ་འཇུག་ཐེབས་རྩ་ལ་འཇུག་ རོགས་པ་ཚོགས་པ། རོགས་པ་ཚོགས་པ་གི་དེ་དེ་ནང་བཞིན་དེ་བྱས་པ་རེད། དེ་ལོ་རེ་རེ་ཐེངས་མ་རེ་རེ་ཕེབས་ཡོང་དགོས་པ་རེད། ཨ་ཁུ་རིན་པོ་ཆེ། དེ་སྐབས་ལ་དེ་ཕར་གྱི་སྐབས་སུ་ང་ཨ་ཁུ་རིན་པོ་ཆེ་འདིར་མེད་དུས་གོང་ལ་སློབ་གྲྭ་སྨན་ཁང་དེ་འདྲ་ལ་ཕར་ཆ་འདྲ་རེ་ལྟ་རྟོག་བྱེད་མཁན་ང་ཕུད་ཀྱང་མཛད་པ་རེད། སོང་ཙང་དེ་ང་ཨ་ཁུ་རིན་པོ་ཆེ་དང་མཉམ་དུ་ལོ་ཕལ་ཆེར་ལྔ་དྲུག་ཙམ་ཞིག་ཨ་ཁུ་རིན་པོ་ཆེ་ཞབས་ཞུ་བྱེད་བྱེད་བྱས་པ་རེད།